མ་དེ། ཉིན་བརྒྱད་པའི་གི་རྩེད་འགྲན་དང་པོ་དེ། རྡ་ས་དང་སིམ་ལ་གཉིས་ཀྱི་བར་དུ་ལ་ང་ཚོ་རྩེད་འགྲན་དུ་འགྲོ་གི་ཡོད། བཟོ་ཐུབ་མཁན་ད་གཙོ་བོ་གཅིག་མདུན་སྐྱོད་པ་དེ། སྟོད་གོས་ཨང་གྲངས་དགུ་པ། སིམ་ལ་དང་། བསྟན་འཛིན་དགའ་བ་གིས་ཡག་པོ་ཞེ་དྲག་ཞུས་སོང་སྟེ། སྤོ་ལོ་དཀྱིལ་ལ་འདུག་དེ་གནད་འགག་ཅིག་ཆགས་སྲིད་པ་རེད། ཨོ། ཡིན་ནའི་འདི་ཡག་པོ་ཞིག་གོ་སྐབས་ཅིག་བྱུང་མ་སོང་། སྤོ་ལོ་འདི། ཨ་ན་ཞིག་གིས་ཁོ་རང་ཞུ་མཁན་དེ་གིས་ཞུས་སོང་ཡིན། ཡིན་ན་ཡང་ཁ་ཐུག་ཕྱི་ལོགས་འགྲོ་གནང་སོང་། ད་དེ་ནང་ལོགས་ཞུས་གནང་སོང་། གོ་ར་བ་རྒྱུག་དང་རྒྱུག་བཞིན་པ་ཡིན། ཨ་ཙི་ཙི་ཙི། ཁོ་རང་གིས་ཐབས་ཤེས་ཡག་པོ་བཏང་སོང་ཡིན་ནའི། ད་ནང་བཞིན་གྱི་ད་ལྟ་དེ་གུ་རུ་གྲགས་པ་ལ་རག་པ་གསུམ་བྱུང་ཡོད་རེད། ཤོག་བྱང་སེ། ཨོ་དེ་གནད་འགག་ཅིག་ད། ཨོ། ནང་ལོགས་བཏང་གནང་སོང་། ད་ནང་བཞིན་རྒྱུག་དང་རྒྱུག་བཞིན་དཔེ་ཡག་པོ་རྒྱུགས་སོང་། ཡིན་ནའི་གོ་ར་བ་ཁ་ཐུག་ཡར་སླེབས་སོང་། དཔེ་ཡག་པོ་ཁོ་རང་གིས་ཐིག་ཕྱི་ལོགས་སླེབས་པའི་རྐྱེན་གྱིས་ཨ་ནི་ལག་པ་འཇུ་མི་འཇུ་ཆོག་མ་རེད། ད་ནང་བཞིན་ཁོ་རང་སྐར་མ་ཕྱེད་ཀ་ཞིག་ལྷག་ཤག་ད་འདི་ནང་བླུག་ཐུབ་ཀྱི་ཡོད་མེད་ཨ་ནི། ཁོ་རང་ཚོ་རེ་བ་ཆེན་པོ་ཅིག་རེད། ཅིག་ནང་ལོགས་བཏང་གནང་སོང་། ཡིན་ནའི་གོ་ར་བ་ཐོག་ཅིག་བླུགས་སོང་། ཝའོ། མཐའ་མ་དེ་ལ་སྤོ་ལོ་འཇིགས་མེད་ནོར་བུ་གིས་ཨ་ནི་གོ་གི་ཡག་པོ་དཔེ་བླུགས་སོང་། ད་ཨ་ནི་ཞིག་གོ་ར་བ་ཁོ་རང་དེ་ཐོབ་ནས་ཨ་ནི་བསྡད་སོང་། ཕལ་ཆེར་ཨ་ནི་ཁོ་རང་ཉི་མ་འཁེལ་ཡོད་ས་རེད། གང་ཟེར་ན་ཁོ་རང་རྒྱུག་ཤོག་མ་གི་ནང་མོ་དེ་ཞིག་བསྡད་སོང་། ད་ནང་བཞིན་སྤོ་ལོ་བརྡབས་པ་དེ་ཁོ་རང་ནང་ལོགས་རྒྱུག་གནང་སོང་། དེ་དུས་དེ་ཕྱི་དྲགས་ས་སོང་། གཅིག་གི་སྐྱེད་ཀ་དང་སིམ་ལ་FC་དེ་སྤོ་ལོ་མེད་པ་བྱས་ནས་དུས་ཆེན། ཁྱད་པར་ཆགས་ཀྱི་རེད། གུ་རུ་གྲགས་པ་འདྲ་པོ་བྱས་ན་སྤོ་ལོ་བཟོ་མཁན་ལྟེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སྟོད་གོས་ཨང་གྲངས། ཨོ། དེ་ལ་ཡ་གནས་སྟངས་ཅིག་ཧ་ཅང་ཡག་པོ་བྱས་ནས་སྲུང་སྐྱོབ་བྱས་སོང་། དཀའ་ངལ་མེད་པའི་ཐོག་ནས་ད་ལྟའི་ཆ་ལ་དུས་ཆེན་གཉིས་པ་གི་སེ་ཀེན་ཧབ་གི་ང་ཚོ་རྐང་རྩེད། དུས་ཨང་གྲངས་13། ཡིན་ནའི་སིམ་ལ་རུ་ཁག་རྩེད་འགྲན་པ་ཅིག་འཕྲོག་སོང་། ནང་ལོགས་བཏང་གནང་སོང་། ཡིན་ནའི་ཁོ་རང་ཕལ་ཆེར་མཐུན་སྒྲིལ་ཆགས་བྱས་ནས་ཁོ་རང་གིས་ཨ་ནི་རྒྱུག་ཤོག་མ་རྒྱག་བྱས་སྤོ་ལོ་བློས་བཏང་སོང་། རང་ཆ་རག་སོང་། ཁོ་རང་ལ་བཟོས་སོང་། ནང་ལོགས་བཏང་གནང་སོང་། ཨ་ནི་འཇིགས་མེད་ནོར་བུ་གིས་ཨ་ནི་གཉིས་པ་གི་བླུགས་གནང་ཡས་ཀྱི་རེ་བ། ཁ་ཐུག་ཨ་ནི་ཏག་ཏག་ཨོ། ཉེན་ཁ་ཆེ་པོ། རྒྱབ་སུ་བ་དཔེ་ཡག་པོ་ཨ་ནི་ཁོ་རང་གི་སིམ་ལ་གི་ངོས་ནས་དཔེ་ཡག་པོ་ཨ་ནི་རྩེ་གནང་སོང་། མི་10་ཡིན་ནའི་ཁོ་རང་ཚོ་ཡག་པོ། ད་ལྟ་ཉེན་ཁ་ཆེ་པོ། གོ་ར་བ། གོ་ར་བ། ཨོ། གོ་ར་བ་ཏག་ཏག་ཁོ་རང་གི་མཆོང་ཅིག་འཇུས་ཐུབ་སོང་། སྐད་རྒྱག་ཤོག་ཡིན་ད་སིམ་ལ། དེ་བ་ནི་དགུ་པ་ལ་རག་སོང་། ཡིན་ན་ཡང་ཁོ་རང་གི་བཟོས་མང་དྲགས་སོང་། གོ་ར་བ། གོ་ར་བ་ཡང་ད་ཉེན་ཁ་ཆེ་པོ་རང་ཆ། ཨ་ཙི་ཙི། ཁོ་རང་ཚོ་རེ་བ་རྒྱག་ཅིག་ལ། ཅིག་ག་རེ་ཡིན་པ་ཧ་གོ་མ་སོང་། ངས་བྱས་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཡག་པོ་ཞུས་སོང་། ཡིན་པ་ནས་སྤོ་ལོ་འདི་གོ་ར་ལ་ཁེལ། དེ་ནས་རྒྱབ་སོང་པའི་ཏག་ཏག་བཏོན་ནས་དེ་གྲུབ་འབྲས་གང་ཡང་བྱུང་མ་སོང་། རྡ་རམ་ས་ལ་གཅིག་དང་སིམ་ལ་ཀླད་ཀོར་གྱི་གནས་སྟངས་སྒང་ལ་ད་ལྟ་ཡོད་རེད། གལ་ཆེན་པོ་རེད། དུས་ཚོད་ཡོད་མ་རེད། ཡག་པོ་ཞུས་སོང་། ཡིན་པ་ནས་འདི་དོན་དག་སྨིན་པ་འདྲ་ཅིག་གལ་བྱུང་མ་སོང་། སླར་ཡང་སིམ་ལ་གི་ཀེབ་ཊེན་བསྟན་འཛིན་དགའ་བ་ལ་ད་ལྟའི་གནས་སྟངས། ཨོ། ཡག་པོ་ཞུས་སོང་སྟེ། ཡིན་པ་ནས་གོ་ར་བ་ལ་འཕྲོད་ནས་སིམ་ལ་གི་གྲུབ་འབྲས་ཚོགས་པ་འདྲ་ཆགས་སོང་། ཉིན་བརྒྱད་པ་གི་རྩེད་འགྲན་དང་པོ་དེ་གྲུབ་ནས་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཡག་ཤོས་དེ་འཇིགས་མེད་རྡ་རམ་ས་ལ་ཡུ་ནའི་ཊེཌ།